གནམ་གཤིས་སྐྱིད་པོ་འདུག་ད་གྲང་མོ་མེད་ཚ་བོ་མེད་ཕ་གི་ཡིན་ད་འོང་ཚོ། ཨོ་ཁེ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་གནས་མཆོག་རྩ་ཆེན་པོ་རྒྱ་གར་གྱི་ནོར་ཐི་དྷ་རམ་ས་ལ་ལ་སླེབས་ཡོད་རེད། ཨོ་ཡ་ཡ་དེ་ཞིམ་པོ་མང་པོ་མང་པོ་དེ་གསོལ་ཇ་གསོལ་ཇ་ཞིམ་པོ་ཞིག་བཏུང་དེ་ལ། དེ་རོགས་པ་བློ་བཟང་ལགས་བྱས། དཔའ་བོ་ཅོ་དཔའ་བོ་བྱས་དེ་ཞོགས་པའི་གསོལ་ཇ་མཆོད་མཁན་མི་མང་པོ་ཞེ་པོ་ཡོད་དེ་ཤག་ཨ་ནི་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ཚ་བོ་མེད་གྲང་མོ་མེད། དེ་ཆ། ཇ་བཙོང་མཁན་མང་པོ་འདུག་ལ། གསོལ་ཇ་བཙོང་མཁན་ཨ་ནི་མང་པོ་ཞེ་པོ་འདུག་ཨོ་ཁེ། ད་ད་ལྟ་དྷ་རམ་ས་ལ་མེག་ལོར་གྷན་ཇི་ནས་འདུག་གཙུག་ལག་ཁང་ངོས་འགྲོ་གི་ཡོད་ད། ཨོ་ཁེ། ད་ཨ་ནི་ད་ད་ལྟ་ང་ཚོ་གཙུག་ལག་ཁང་གི་ལམ་ཁ་ངོས་འགྲོ་གི་ཡོད། ད་ད་ལྟ་ཞོགས་ཇ་ཟ་ག་སླེབས་རེད་ཅེས་བློ་བཟང་ལགས་ཀྱིས་ཞོགས་ཇ་ཟ་ས་དམིགས་བསལ་ཞིག་ཏུ་ཁྲིད་གནང་ས། མ་བྱན་ལགས། ཞོགས་ཇ་ཟ་ས་དེ་ཐབ་ཚང་དུ་མ་བྱན་ལགས་བྱས། ཨ་ནི་དེ་ང་ཚོ་དེ་ཞོགས་ཇ་ཟ་མཁན་མང་པོ་འདུག་བོད་པ་མང་པོ། འོ་དེ། ཨ་ནི། ཨོ་ཡ་ད་ཞོགས་ཇ། ཞོགས་ཇ་ཞིམ་པོ་ཞིག་སྤྲད་འདུག་ས། ཞིམ་པོ་ཞེ་པོ་འདུག་ད་པོ་རོ་ཊ་ཟ་ས་ཡིན། ད་དེ་ལ་པུ་རི་ཅིག་ནང་ཟིན་ཡ་དེ་པུ་རི་ཞིམ་པོ་ཞིག་ཟ་ཡིན། ད་ཞོགས་ཇ་ཧེ་བི་ཞོགས་ཇ་ཟ་ཡ་ད་དེ་ནི། ཏ་རིག་8ལ་ང་བོད་ལ་འགྲོ་ཡིན། ཞོགས་ཇ་ཞིམ་པོ་ཞིག་བྱུང་སོང་། རྒྱ་གར་གྱི་ཟ་ཁང་འདི་ནང་ལ་ཡ་ནི་ཞོགས་ཇ་ཞིམ་པོ་བྱུང་སོང་། ཟག་རྩི་ཞེ་དྲག་མེད་བྱས་ད། དངོས་གནས་ཡག་ཐག་ཆོད་བྱུང་སོང་། གོང་དང་ཚང་མ་ཨ་ནི་དཔེ་འདི་འདུག་འདི་བློ་བཟང་ལགས་ཁྲིད་རེད། བློ་བཟང་ལགས་མཉམ་པོ་འགྲོ་ན་འདི་ཁྱད་པར་འདུག་ད། བསྡད་ས་ཟ་ས་བཏུང་ས་ཚང་མ་གོང་ལ་དཔག་པ་ཨ་ནི་ཞིམ་ཐག་ཆོད་བྱས། གོང་དང་འདི་ལ་དཔག་པ་དཔེ་ཧང་སང་ཡས་ཀྱི་འདི་འདུག་གཞན་ཧ་གོ་ལ་མ་གོ་འདུག་ན་གོང་ཆེན་པོ་བྱས་ཡག་པོ་རག་གི་མི་འདུག་ཨོ་ཡ་ཡ་ཡ་ད་ད་ལ་མོ་དེ་འདུག་ད། གཙུག་ལག་ཁང་ནང་ལོགས་ལ་འཛུལ་འགྲོ་ཡིན་ད། ད་དེ་གཙུག་ལག་ཁང་གི་མདུན་རེད་ད། ཨོ་ཁེ། རྒན་ལགས་ནང་པ་རེད། དུང་གི་སྦྱོང་བརྡར། དུང་བཏང་ཡའི་སྦྱོང་བརྡར་རྒན་ལགས་ཤག་དུང་བཏང་ཡའི་སྦྱང་བརྡར་ད་ཤེས་ས་མ་ཤེས། རྒྱ་གླིང་། ཨོ་ཡ་ད་ད་ད་ང་གཙུག་ལག་ཁང་གི་ནང་ལོགས་ལ་ད་གཙུག་ལག་ཁང་ནང་ལོགས་ལ་ད་རིང་ང་ཚོ་ད་རིང་ང་ད་པ་དེ་ངའི་ཚོགས་གཙོ་ལགས་དཔའ་བོ་ད་འདི་འདི་ནང་ལ་དུས་ཚོད་ཙམ་ལ་ཕྱིན་ཁང་པ་གཡས་ས་དེ་གྲ་སྒྲིག་བྱེད་པར་འགྲོ་སོང་། ང་ཚོ་ད་ལྟ་དེ་རིང་དགོང་དག་རྒན་གོག་18ནས་20བར་ལ་ཕེབས་ཡོད་རེད་མ་སོང་། རྒན་གོག་ཁོང་དེ་ཚོ་བསྡད་ས་ཆ་སྤྲད་པ་རེད། ཨོ་ཡ་ལགས་སོ་ལགས་སོ། ཨ་ནི་དེ་ནས་གཙུག་ལག་ཁང་སླེབས་དེ་ད་ད་ལྟ་དེ་དེ་རིང་ཏ་རིག་5ལ་གོང་ས་མཆོག་མཇལ་མཁན་གྱི་མི་མང་པོ་ཞེ་པོ་ཞིག་སླེབས་རེད་ཤག་དེ། ཨོ་ཡ་དེ་གཙུག་ལག་ཁང་ལ་ནི་དེ་དེ་ལ་ཡ་ད་རིང་སྤྱི་ཟླ་ཏ་རིག་5གི་གོང་ས་མཆོག་མཇལ་ཁ་ཞུ་མཁན་གྱི་དེ་མི་མང་པོ་ཞེ་པོ་ཞིག་ཕེབས་གནང་ཤག་ཡ་མི་རྒྱབ་ཏུ་སུ་ཡོད་དེ། ད་ཁོ་རང་ཚོ་སྐྱིད་པོ་ཞེ་པོ་ཡོད་ས་དེ་གོང་ས་མཆོག་མཇལ་ཁ་ཞུས་རོགས། ཡ་ཡ་ད་ང་ཚོ་སང་ཉིན་ཞུ་ཡ་རེད་ད། རེད་ད་དེ་ཁོང་ཚོ་རེད་ད་དེ། གོང་ས་མཆོག་མཇལ་ཁ་ཞུས་ཤག་ད་དེ་སོག་པོ་མི་བྱེད། ལུང་པ་འདྲ་མིན་སྣ་ཚོགས་ནས་ཕེབས་གནང་ཤག་འུ་སྒྲ་རྒྱབ་ཆོག་གི་མི་འདུག་ཨོ་ཡ་ད་དེ། གཙུག་ལག་ཁང་གི་དེ་ཡ་ད་ད་ནང་སྐོར་ར་རྒྱབ་འགྲོ་དེ་རེད། ཨོ་དེ་སའིཌ་དེ་ཡག་པོ་རེད། ད་དེ་ནི་མ་ལས་དེ་རེད། ང་ཚོ་དེ་སྐོར་ར་ཅིག་རྒྱབ། ཨོ་ཡ་ད་ང་ཚོ་དེ་བློ་བཟང་ལགས་ཀྱིས་ད་ང་ཚོ་རྒན་གོག་དེ་ཚོ་རྣམ་པ་ལྷན་རྒྱས་ལ་ནི་གདན་དང་དེ་ཚོ་ག་ཅིག་དེ་ ཡོད་ས་ལ་སླེབས་བསྡད་ཡོད། ཨོ་དེ་ཚང་མ་ད་བང་སྒོ་རྒྱག་ཤི་དེ་ནི་དེ་ཁ་པར་ཨང་རྟགས་འདུག་ཨ། ཁ་པར་ཨང་རྟགས་བརྒྱུད་ནས་ཨ་ནི་ང་ཚོ་དེ་ནས་གདན་དང་དེ་ཚོ་གཡར་གི་རེད། ཨོ་ཁེ། ད་ཉིན་གུང་ཆུ་ཚོད་11་ཕྱེད་ཀ་རེད་ཤག་ད་དེ་ཁྲོམ་ཚང་མ་བཏོན་བསྡད་འདུག་ད། འོ་ནི་མེག་ལོ་གྷན་ཇི་གཙུག་ལག་ཁང་གི་སྤྲེལ་མང་པོ་འདུག་ད། དེ་ད་ང་ཚོ་ནི་དོན་དག་ཧ་ལམ་ཧ་ལམ་ཚར་ཚར་བ་དང་ད་ང་ཚོ་དེ་རྗེས་ལ་ཞལ་ལག་ཟ་བར་འགྲོ་སོང་། ད་ད་ལྟ་ཞལ་ལག་ཟ་མཁན་དེ་ཚོ་ཏིས་འགོར་གི་རེད་ལགས་སོ། དེ་ནི་དེ་གླིང་སྐོར་ལ་ཕྱི་དྲོ་གླིང་སྐོར་ཡང་། ཨོ་ཡ། ད་ལྟ་གླིང་སྐོར་འགྲོ་དུས་ག་ནས་དེ་ད་ལྟ་ཉི་ཟེར་རྒྱལ་ལ་དེ་ལྷུང་ནས་ཕྱག་འཚལ་ས་བརྐྱང་ཕྱག་འཚལ་ས་དང་ཚང་མ་དཔེ་ཁྲ་ཁྱོ་བཟོས་གནང་ཤག་ཕ་གི་ཁ་ལོ་སྐུ་ལུས་མེ་གསོད་བཏང་མཁན་གྱི་སྐུ་པར་ཚང་མ་ཕ་གིར་བཀྲམ་ཤག་དངོས་གནས་དེ་མཆོད་རྟེན་དངོས་གནས་ཡིན་མདོག་ཁ་པོ་ཞིག་དཔེ་རྩ་ཆེ་མདོག་ཁ་པོ་ཞིག་བཟོས་ཤག་དེ་དཔེ་མཛོད་ཁང་རེད་ད་ཕ་གི་དེ། དཔའ་བོ་ཐུབ་བསྟན་དངོས་གྲུབ། མིག་དཔེ་བཟང་པོ་རེད། རང་དོན་སྤུ་ཙམ་མེད་པ། ཨ་ནི་ད་དེ་དཔེ་མཛོད་ཁང་ལ་ཡ་ཕེབས་མཁན་ཡིན་ན་འདི་ལམ་ཁ་དེ་རེད་ཤག་དཔེ་མཛོད་ཁང་གསར་པ་ད་གསར་པ་ལབ་དགོས་ར་ད། དེ་ནས་ཡར་འཛུལ་དགོས་འདུག་ཨ་ནི་དེ་ནང་ལ་གོང་ས་མཆོག་གི་མཛད་རྣམ་དེབ་ད་ལྟ་ཨ་ནི་འདྲ་མིན་སྣ་ཚོགས་གལ་ཆེ་ཡ་གལ་ཆེ་ཡ་ཚང་མ་འདི་ནང་ལ་ཡོད་རེད། ཨ་ནི་འདི་ནང་ལ་ཡར་འགྲོ་ཡ་ལ་ཡང་ལས་སླ་པོ་ཡོད་ས་མ་རེད་ད། པཱ་སི་པོར་ཡོད་ནི་རེད། ཨ་དྷར་ཀར་དང་རེད། ལག་འཁྱེར་བྱ་དགོས་འདུག་ཨའི་ཌེན་ཊི་ཀར་བྱ། ཨ་ནི་ནང་ལོགས་ལ་ཆ་ཊའི་མིང་བཟོས་ནས་འགྲོ་དགོས་འདུག་ད། ཉིན་མོ་ཞལ་ལག་མཆོད་དེ་རེད། བློ་བཟང་ལགས་ཀྱི་སི་པེ་ཤལ་ཧའི་དར་བཱད་བི་རི་ཡ་ནི་སི་ཊའིལ་ཡིན་ཟེར་ད། ད་དེ་དངོས་གནས་ཞིམ་པོ་འདུག་ད་དངོས་གནས་ཧོ་ཊེལ་རྫིག་པོ་རྫིག་པོ་ནང་འགྲོ་ནས་འདི་འདྲ་ཞིམ་པོ་རག་མི་འདུག་དངོས་གནས་ཕེ་རེཤ་ཕེ་རེཤ་བྱས་ད། ད་ད་ལྟ་ཡོང་རྒྱུ་མ་ཊོན་ཅིག་མ་རེད་ད། ཨོ་ཡ། བློ་བཟང་ལགས་ཞལ་ལག་མཉེས་པོ་གནང་གོ། ཨོ་ཐུགས་རྗེ་ཆེ། ཨོ་ཁེ། ཨ་ལེ་ལེ་ལེ་ཆེ་འདི་སའིཊ་སིན། འདི་གི་ལིང་ཡོད་ས་འདི་རེད་ད་ཞུ་གི། དེ་ཀ་ཧྥེ་ཅིག་དེ་ནང་ཀ་ཧྥེ་ཅིག་འཐུང་། དེ་ཀ་ཧྥེ་ཅིག་འཐུང་ནས་དེ་ཀ་ཧྥེ་ཞིམ་པོ་ཞིག་འཐུང་། ཨོ་ཡ་རེད། ཀ་ཧྥེ་ཞིམ་པོ་གཉིས་འཐུང་ད་འོ་ནི། དོན་དག་ཕལ་ཆེར་ཚང་མ་རུ་ཞིག་ད་འགྲིག་ས་རེད། ཡ་ད་ང་ཚོ་འདི་ལ་གདན་དང་དེ་ནས་ཨ་མ་ལགས་ཏིས་སའིཌ་གནང་སོང་། ཨོ་ཡ་ད་འདི་ནང་ང་ཚོ་དེ་གདན་དང་ཉལ་ཆས་དེ་འདྲ་རེད། ང་ཚོ་སྙིང་རྗེ་རོགས་རམ་སྤྱི་ཚོགས་ཞབས་ཕྱི་ཁང་གི་དེ་ལ། ཨོ་ཡ་དེ་ད་དེ་ཉལ་ཆས་རེད་ལ་ད་ཉལ་ཆས་མང་པོ་ཞིག་ཨོ་ཡ་ད་ང་ཚོ་དེ་ཚོགས་གཙོ་ལགས་དེ་ཕུལ་འདི་རེད་ལས་ཅོ་པོ་ཅ་རྒྱ་ནི། ད་དེ་ང་ཚོ་དེ་མི་14 མི་15ལ་ཡ་དེ་ཁང་པ། མཚན་ཉིད་གྲྭ་ཚང་ར། མཚན་ཉིད་གྲྭ་ཚང་ར་སློབ་གསོ་ལ། ཨ་ནི། མཚན་ཉིད་སློབ་གྲྭ་གི་དེ་ང་ཚོ་ཁང་པ་ཞིག་སློབ་གཉེར་ཁང་། རིགས་ལམ་སློབ་གཉེར་ཁང་རེད། འོ་དེ་གི་དེ་ལ་ང་ཚོ་ཁང་པ་ཞིག་སྐྱབས་འཇུག་གནང་སོང་། ཨ་ནི་འགན་འཛིན་ལགས་ཀྱིས། འགན་འཛིན་ལགས་དགེ་བཤེས་ལགས་ཀྱིས་དེ་དེ་འགྲིག་ན་ནི་དེ་དེ་བྱས་ནས་སྐྱབས་འཇུག་གནང་སོང་། དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་རེད་ད། ད་སོ་ད་ད་གཙང་མ་བཟོས་བ་ནི་ཉེས་ཆད་ལེན། ཨ་ནི་ང་ཚོ་དེ་ལ་སྐྱབས་ནས་ནི་རྒན་གོག་དེ་ཚོ་དེ་ལ་བཞག་ཡ་རེད། ཅིག་ཟ་སོང་། ओ, आप अंदर में आ जाए। འདི་ཡིན་ན་རྒྱ་གར་ཁོང་ཚོ་ཚོ་ཡིན་རེད། ཨོ་ད་ང་ཚོ་དེ་ཚང་མ་བཟོས་ཚར་རེད་དེ། གྲ་སྒྲིག་ཚང་མ་བྱས་ཚར་ཡིན། ད་ཁོང་ཚོ་ཆུ་ཚོད་9་པ་ཆུ་ཚོད་8་པ་ལ་དེ་འབྱོར་གི་ལགས་སོ། ལགས་སོ། ཨོ་ཡ་ད་ད་མི་མང་ཚོ་རྒན་པོ་ཚང་མ་ཕེབས་འོང་འདུག་དེ། ཨོ་ཡ། ད་ང་ཚོ་ཅ་ལག་ཚང་མ་བཏོན་ཚར་རེད། ཨ་ནི་འདི་ནས་ཡ་ད་འདི་ནང་ལ་ཡ་འགྲོ་བར་ད་ད་རེད། དེ་བུ་མོ་ཆུང་ཆུང་གཉིས་ཀྱི་མི་ཞིག་ཏོ། དེ་དགོང་དག་ཞལ་ལག་ཐུག་པ་ཤ་མེད་ཞིག་བཏང་ཡོད་རེད། ལགས་སོ། ད་ང་ཚོ་དབྱིན་ཇི་རུམ་སྤྱི་ཚོགས་ཞབས་ཕྱི་གི། ཨོ་ཡ། ཨ་ནི། སང་ཉིན་ཞོགས་པའི་5་པ་ལ་གོང་ས་མཆོག་མཇལ་ཁར་ཕེབས་འགྲོ་ཡ་རེད། ཚིང་རྒྱ་ཚང་འདི་རེད། ལས་ཁུངས་རེད་ལས་ཁུངས། སང་ཉིན་ཞོགས་པའི་ལས་ཁུངས་རེད། ལས་ཁུངས་ནས་རྗེས་མ་ཡང་ང་མི་གཞན་པ་ནས་འདི་བཞག་དགོས་ར། ཡང་ང་ལ་གཡར་གི་མ་རྗེས་མ་ང་ལ། ལོ། ཨ་ནི་ང་འདི། ཚོགས་གཙོ་ལགས་ཀྱིས་འདི། ཨ་ནི་གཅིན་པ་ཡིན་ན། ངས་འདི་ལ་སྟོན་དགོས་ཟེར་དེ་ལ། དེ་མ་ག་ལི་ག་ལི་འགྲོ་རོགས། འོ་ད་དེ་ལ་དང་ད་དེ་ཡིན་ཡོད། ཨོ་ཁེ། ད་ད་ད། མེན་གེ་ཊི་འདུག་ཨོ་ཁེ། ཨ་ད་ཞོགས་ཀས་5་པ། ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ཟིན་གྱི་འདུག་ད་ང་ཚོ་ཞོགས་ཀས་ཞོགས་ཇ་འདི་གྲ་སྒྲིག་བྱས་ཚར་རེད། ད་ག་ལེ་ག་ལེ་ང་ཚོ་ཐོན་འགྲོ་གི་ར། ད་དེ་རིང་ང་ཚོ་མཇལ་ཁ་ཧང་སང་ཡག་པོ་རག་སོང་། དེ་ང་ཚོ་རོགས་པ། ང་ཚོ་རོགས་པ་ཚང་མ་དེ་ཡོད་ད། དེ་ད་མཇལ་ཁ་ཞུས། ད་ང་ཚོ་ཅ་ལག་འཁྱེར་བྱས་ནས་མ་ག་ལེ་ཞིག་གནས་ཆུང་དགོན་པ་མཇལ་ཁ་འགྲོ་ཡ་ཡིན། ལགས་སོ།